སྟོང་པ་བཟོ་དགོས། ཇི་སྲིད་ཁྲིམས་ཞིབ་པ་ཟུར་པ་གསུམ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མ་བྲལ་བར་དེ་སྲིད་བར་དུ་ང་ཚོའི་ལས་འགུལ་ནམ་ཡང་མཚམས་འཇོག་བྱེད་ཀྱི་མེད་ལ། ད་དུང་ཡང་ས་གནས་གང་མང་ནས་ལས་འགུལ་སྤེལ་བཞིན་ཡོད་པའི་རྒྱ་ཆེ་རུ་གཏོང་རྒྱུའི་གྲ་སྒྲིག་ཆ་ཚང་ཡོད། ཅེས་ང་ཚོ་མི་ནི་སོ་ཊའི་ཉམས་པ་སླར་གསོའི་ཚོགས་ཆུང་ནས་དེ་རིང་གི་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་གནང་རྒན་ལགས་པ་ལགས། ད་འདི་དང་ཆབས་ཅིག་ལ་ད་ལྟ་དེ་རིང་ང་ཚོ་དེ་ཕེབས་པའི་མི་ཁ་གྲངས་ལ་བྱས་པ་ན་ཞེ་དྲག་གང་མ་རེད་དེ། རེད་དེ་ཡིན་ནའི་རང་གི་རྦད་དེ་ད་གང་ལྟར་རྒྱལ་ཁབ་དང་མི་རིགས་ཨ་ནི་རང་གི་གཞུང་དེའི་གི་ཆེད་དུ་ད་གང་ལྟར་རང་སོས་མ་ཟིན་པ་ལ་བསྡད་ཐབས་ཁྱོན་ནས་མེད་པའི་ཐོག་ནས་དེ་རིང་སོ་སོ་ལས་ཀ་གཡུག་བཞག་བྱས་ནས་འདིར་ཕེབས་པའི་རྣམ་པ་ཚོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལྷག་པར་དུ་ང་ཚོའི་གི་དམིགས་ཡུལ་དེ་དེ་རིང་འདིར་ཡོང་དགོས་པའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། མི་བྱེ་བྲག་པ་གཅིག་དང་གང་ཟག་བྱེ་བྲག་པ་གཅིག་དང་ཚོགས་པ་བྱེ་བྲག་པ་གཅིག་གི་ཐོག་ལ་ང་ཚོས་ངོ་རྒོལ་བརྒྱབ་བཞག་པ་རྩ་བ་རང་ནས་མེད། ང་ཚོའི་ངོ་བོ་གཙོ་བོ་དེ་ཁྲིམས་ཞིབ་པ་གསུམ་པོ་དེ། རྣམ་པ་ཚོ་གཟིགས་རོགས་གནང་། མི་ངན་གསུམ་པོ་དེ་ངེས་པར་དུ་མར་བབས་དགོས་ཡོད། ད་ལྟ་བར་དུ་སྔ་ཕྱི་བར་གསུམ་དུ་ང་ཚོ་མི་མང་ནས་ངོ་རྒོལ་མུ་མཐུད་ནས་གནང་པ་དེ་ལ་བརྩི་འཇོག་ཁྱོན་ནས་མེད་པར་ད་དུང་ཡ་གི་ཁྲིམས་ཞིབ་ཁང་ཁོང་ཚོས་བཙན་ཁྲིད་བྱས་ནས་བསྡད་ཡོད་པ་དེ་ལ་ང་ཚོ་ནད་མ་སྐྱོབ་པའི་ཐོག་ནས་མི་ནི་སོ་ཊའི་རྦད་དེ་ང་ཚོའི་ཚོགས་ཆུང་ནས་འདི་དེ་རིང་གྲ་སྒྲིག་བྱས་ནས་འདི་ཞུས་པ་ཡིན། མ་གཏོགས་གཅིག་གིས་ང་ཚོའི་མི་སྒེར་གཅིག་དང་གང་ཟག་སྒེར་གཅིག་དང་ཚོགས་པ་གང་སྒེར་གཅིག་ལ་ང་ཚོས་ངོ་རྒོལ་བྱས་བཞག་པ་རྩ་བ་རང་ནས་མེད། དེ་རིང་ང་ཚོས་ཞུས་པ་དེ་དཔེ་ག་ས་ག་ལ་ཁྱབ་པ་ཡོད། ཁྱབ་ནས་ཁོང་ཚོ་མི་གསུམ་པོ་དེ་ག་གོ་གི་ཡོད་རྒྱུ་རེད། གོ་ནས་ཁོང་ཚོས་མར་དེ་ལ་འགུལ་སྐྱོད་ཅིག་བཏང་པ་ཡིན་ན་ད་ག་ཡིན། མ་བཏང་པ་ཡིན་ན་གང་ལྟར་ཁོང་ཚོས་འདི་མ་བྱས་བར་དུ་ང་ཚོས་ངེས་པར་དུ་མུ་མཐུད་ནས་དེ་བྱེད་ཀྱི་འཐབ་རྩོད་དེ་ང་ཚོ་མུ་མཐུད་ནས་ང་ཚོ་ཁོང་ཚོ་ལ་ངོ་རྒོལ་བྱེད་རྒྱུ། ད་ཁོ་རང་ཚོ་ལ་ངོ་ཚ་ཁྲེལ་གཞུང་མེད་པ་ཡིན་ན་གནས་ཚུལ་ལོགས་ཀ་རེད། ཡིན་ནའི་ང་ཚོས་ངོ་རྒོལ་བྱེད་ཡ་དེ་འཐབ་རྩོད་དེ་རྦད་དེ་ཁྱོན་ནས་མཚམས་འཇོག་བྱེད་ཡ་མེད་ཞུ་ཡ་ཡིན། དེ་རིང་འདིར་ཕེབས་པའི་མི་ང་རང་ཚོ་མི་འདི་སྐད་དེ་ཚང་མ་སོ་སོ་སོ་གི་མ་སྐུལ་དང་བླངས་ཐོག་ནས་ཕེབས་རེད་མ་གཏོགས་གཅིག་གི་མི་སྒེར་གཅིག་གཉིས་ཀྱིས་ད་འདི་འདྲ་བྱེད་དགོས་འདུག་ལས་འགུལ་དུ་རྩོམ་དགོས་འདུག་སུ་གཅིག་ལ་བཙན་དབང་བཏང་ང་ད་འདི་འདྲ་བྱས་བཞག་པ་མེད། དེ་ཡིན་དུས་ཙམ་པ་ངས་མི་རེ་རེའི་ཐོག་ནས་ཡང་བསམ་འཆར་ཡོད་པ་ཡིན་ན་བཀའ་འདྲི་ཞུ་གི་ཡིན། བསམ་འཆར་ཕུལ་མཁན་ཡོད་པས། ཡ་ཨ་རོ། ད་རིང་གི་འདི་ཉམས་པ་སླར་གསོ་མི་ནི་སོ་ཊ་གི་ལས་འགུལ་བྱེད་ཡ་དེ་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ཡིན་གཅིག་མིན་གཅིག་མར་འཐེན་དགོས་ཀྱི་འདུག་དེ་མ་འཐེན་གྱི་བར་དུ་ང་ཚོ་མུ་མཐུད་ནས་ཨ་ནི་ལས་འགུལ་སྤེལ་གྱི་ཡིན་ཟེར་ཡ་དེ་དང་ཨ་ནི་གྲོས་ཚོགས་ཚོགས་དགོས་ཀྱི་འདུག་བཀའ་ཤག་བཀའ་བློན་རྣམ་པ་བསྐུལ་དགོས་ཀྱི་འདུག་ཟེར་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། ཨ་བུ་གསུང་ཡོད། གསུང་ཡ་ཡོད། གཅིག་གསུང་དང་། བློ་བཟང་མགོན་པོ་ལགས་གཅིག་གསུང་། ཨོ་བཀྲ་ཤིས་བདེ་ལེགས། ད་རེས་ང་རང་ནས་འོང་དགོས་ཡ་གི་རྒྱུ་མཚན་ཅིག་བཤད་བཞག་ན་ཡག་པོ་ཡོད་ས་རེད་བསམ་འདུག་ར། ད་རེས་ང་རང་ནས་བཅར་དགོས་ཡ་རྒྱུ་མཚན་དེ་གང་ཡིན་ཟེར་ན། ཨ་ནི་ཅིག་ཁྲིམས་ཞིབ་པ་གསུམ་འདི་ལ་ཡ་ཨ་ནི་ཅིག་རེ་བ་ཞུ་ས་ཡོང་ཡིན། རེ་བ་ཞུ་ཡ་དེ་ག་རེ་ཡིན་ན་རེ་སྐུལ་བྱེད་ཡ་ཡུལ་དེ་ག་རེ་ཡིན་ཟེར་བ་ཡིན་ན། ང་ཚོ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཨ་ནི་དམངས་གཙོ་ཀ་བ་གསུམ་དུ་སྦོ་ལུག་ཐུབ་ཡོད་རེད། སྦོ་ལུག་ཡ་དེ་གཙོ་བོ་ནི་འོང་སྲིད་ཀྱི་དོན་དེ་སུར་ཆགས་བསྡད་ཀྱི་འདུག་ཟེར་ན་ཁྱོད་རྣམ་པ་གསུམ་དུ་ཆགས་བསྡད་ཀྱི་འདུག་ཅེས་བཤད་ཡ་ཡིན། དེ་ནས་ད་དུང་ཨ་ནི་ཞུ་དགོས་ཡ་གཅིག་ལ། ཁྱོད་རྣམ་པ་གསུམ་དེ་ལ་ཡ་ཨ་ནི་གཅིག་སྔ་མ་དེ་མ་དང་པོ་ཡར་ཡོང་ས་ཡར་ཡོང་གི་མར་འདུག་ས་མར་འདུག་གི་ཡིན་ལབ་ནས་གསུངས་པ་རེད། དེ་གསུངས་པའི་སྐབས་སུ་སོ་སོ་རང་ཉིད་འདྲ་པོ་ཅིག་ཡིན་ན་སེམས་ནང་ལ་ཡ་དངོས་གནས་དྲང་གནས་ཀྱི་སྤྱི་པ་ལ་སེམས་ཤུགས་དང་ལྷག་བསམ་ཡོད་མཁན་ཅིག་ལ་ངོས་འཛིན་འདུག་གི་ཡོད། ཡིན་ན་ཡང་རྣམ་པ་གསུམ་དེ་ལ་ཡ་ད་ལག་པ་འཇུས་ནས་འཐེན་མཁན་གྱི་རྒྱུག་ཤུགས་མི་ཁ་ཤས་ཅིག་གིས་ཁྱོད་རང་གསུམ་དེ་བེད་སྤྱོད་བཏང་ནས། ད་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་སྤྲད་བཞག་ཅིག་དེ་ཨ་ནི་ཁྱོད་རྣམ་པ་གསུམ་དེ་བེད་སྤྱོད་གཏོང་བ་དེ་ལ་བརྟེན་ནས་ང་ཚོ་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་སྤྲད་བསྡད་ཡོད་རེད། དེ་ནི་ཡིན་དུས་རྣམ་པ་གསུམ་དེ་མར་འདོན་རོགས་གནང་། ད་ད་ལྟ་གོང་ནས་ལྷག་པ་ལ་གསུངས་པ་ནང་བཞིན་རེད། གལ་ཏེ་ད་རེས་རྣམ་པ་གསུམ་དེ་མར་འདོན་པ་ཡིན་ན་ད་རེས་ཐེངས་མ་དང་པོ་རེ་བ་ཞུ་ས་ཡོང་ཡིན། ཐེངས་མ་གཉིས་པ་གསུམ་པ་ལ་རྣམ་པ་གསུམ་དེ་ལ་ངོ་ལོག་བྱེད་ཡ་དེ་100%་ཐམ་པ་སྤོབས་པ་ཡོད་ཅེས་ནས་ཞུ་ཡ་དེ་ཡིན། ཐུགས་རྗེ་གནང་། ཨོ་ད་ད་རེས་2021་ཕྱི་ཟླ་9་པ་གི་ཚེས་26་རེད། ད་བྱང་ཨ་རིའི་ས་གནས་མི་ནི་སོ་ཊ་གི་ད་རེས་ཉམས་པ་སླར་གསོ་གི་གོ་སྒྲིག་བྱེད་དགོས་ཡ་རྒྱུ་མཚན་དམིགས་ཡུལ་ནང་དུ་ག་རེ་ལ་བཤད་པ་ཡིན་ན། ད་ལྟ་གོང་ནས་ཁོ་རྣམ་པ་གསུངས་པ་ནང་བཞིན་རེད། ཁྲིམས་ཞིབ་པ་ཚང་དེ་ལ་ཆགས་བསྡད་ཡོད་རེད། ད་དེ་མང་པོ་ཅིག་བཤད་དུ་ན་འཛམ་བུ་གླིང་པ་ས་ཕྱོགས་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་དེ་གི་མཁྱེན་བསྡད་ཡོད་རེད། ད་འགྲེལ་བཤད་མང་པོ་ཅིག་བརྒྱབ་དུ་ན་དེ་ང་ཚོ་དུས་ཚོད་འཕྲོ་བརླག་གཏོང་ས་མ་གཏོགས་ཅི་ཕན་ས་མ་རེད། ད་ང་རང་གི་བསམ་ཚུལ་དང་ལས་འགུལ་སྤེལ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ད་ཁྲིམས་ཞིབ་པ་ཚང་དེ་ཁྱོད་རང་ཚང་དེ་མར་འདོན་དགོས་འདུག་ཁྱོད་རང་ཚང་དེ་མར་མ་འདོན་པ་ཡིན་ན་ང་ཚོ་བོད་རྒྱ་ཆེན་མི་མང་བོད་མི་ས་ཡ་དྲུག་ལ་དཀའ་ལས་ཤུགས་ཆེན་པོ་ཅིག་སྤྲད་དགོས་འདུག་དཀའ་ལས་དེ་ག་རེ་སྤྲད་དགོས་འདུག་ལབ་ན། ཁྱོད་རང་ཚང་དེ་མར་མ་འདོན་པ་ཡིན་ན་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན་བཀའ་ཤག་གིས་བཀའ་བློན་བསྐོ་ཐུབ་ཀྱི་མི་འདུག་བཀའ་ཤག་གི་བཀའ་བློན་མེད་པ་ཡིན་ན་བདམས་ཐོན་པ་སྲིད་སྐྱོང་སྐུ་ངོ་བསྟན་པ་ཚེ་རིང་ཁོ་རང་གི་མི་གཅིག་གིས་སྒེར་གཅིག་གིས་ག་རེ་བྱས་རྗེས་དང་ག་རེ་ཤེས་ཤེས་དེ་འདྲའི་འགྲོ་དུ་བཞག་པ་ཡིན་ན་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་ལྷག་ཙམ་ཁྱོད་རང་ཚོས་བྱས་འགྲོ་ན་དེ་ཡག་པོ་མི་འདུག་ཟེར། ང་རང་ཚོ་དམིགས་གཙོ་བོ་གཅིག་དེ་རེད། དེ་ནས་གཉིས་པ་དེ་དེ་ནས་བཀའ་བློན་ཟམ་གདོང་བླ་མ་གཙོ་བོ་བྱས་པ་ཡི་བཀའ་ཟུར་དང་སྤྱི་ཟུར་དེ་ཚོ་ལ་འབོད་སྐུལ་ཁ་ཤས་ཞུ་ཡ་ཡོད། ཁྱོད་རང་ཚོ་གི་སྐབས་དང་པོ་དམངས་གཙོ་ཀ་བ་གཅིག་སྦོ་ལུས་སོང་ལབ་དུས་ཁྱོད་རང་ཚོ་གི་ས་ཡིག་བསྡུ་རུབ་བྱེད་ཡ་དང་ཚོགས་པ་འདྲ་མི་འདྲ་བཙུགས་ཡ་དང་། དེ་ནས་གསར་འགོད་གསལ་བསྒྲགས་སྤེལ་ཡ་དང་དེ་འདྲའི་མང་པོ་བྱས་སོང་། ཧང་མདོག་ཧང་སེང་མདོག་ཁ་པོ་ཞེ་པོ་ཅིག་བྱས་ནས་དམངས་གཙོ་ཀ་བ་གཅིག་སྦོ་ལུས་སོང་ལབ། ད་ལྟ་ཁྱོད་རང་ཚོས་ས་ཡིག་བསྡུ་རུབ་བྱས་ཚོགས་པ་བཙུགས་གསར་འགོད་གསལ་བསྒྲགས་སྤེལ་ཡི་སྐབས་ནི་ད་དམངས་གཙོ་ཀ་བ་གསུམ་སྦོ་ལུས་ཚར་རེད། དམངས་གཙོ་ཀ་བ་གསུམ་སྦོ་ལུས་ཚར་བའི་རྗེས་ལ་ད་ཁྱོད་རང་ཚོས་འཇོན་དེ་དེ་ད་ག་རེ་བྱེད་ཡ་ཡིན། ཁྱོད་རང་ཚོས་ས་ཡིག་བསྡུ་རུབ་བྱེད་ཡ་དང་དེ་ནས་གསར་འགོད་གསལ་བསྒྲགས་བྱེད་ཡ་དང་དེ་དྲ་རྒྱ་མང་པོ་བཙུགས་ཡ་དེ་ཁྱོད་རང་ཚོ་བོད་མི་ས་ཡ་དྲུག་ཆེད་དུ་བྱེད་ཡ་དེ་ཁྱོད་རང་ཚོ་གི་སྒེར་མི་གཅིག་གི་རྐུབ་བཀྱག་དོན་དུ་བྱེད། ཨ་རེ་ནི་ཁྱོད་རང་ཚོ་གི་ཁོ་ཐོབ་གོ་ས་ཆེད་དུ་བྱེད། བོད་མི་ས་ཡ་དྲུག་གི་དོན་དག་ཆེད་དུ་ཡིན་ན་ད་ལྟ་དམངས་གཙོ་ཀ་བ་གསུམ་དེ་སྦོ་ལུས་བསྡད་བསྡད་ཡ་བཞག་ཡོད་རེད། ད་ལྟ་ཁྱོད་རང་ཚོས་ས་ཡིག་བསྡུ་རུབ་བྱེད་དགོས་ཡིན་ན་འདྲ། དྲ་རྒྱ་ཐོག་ནས་བཤད་དགོས་ཡིན་ན་འདྲ། ཚོགས་པ་བཙུགས་དགོས་ཡིན་ན་འདྲ། དེ་མ་གཏོགས་ནི་ཁྱོད་རང་ཚོ་རེད་ཡ། སླར་གསོ་བྱེད་ཡ་དེ་ཁྱོད་རང་ཚོ་ལ་འགན་ཡོད་རེད། ཁྱོད་རང་ཚོ་ཡིན་ན་མིན་ན་དེ་བྱེད་དགོས་དགོས་འདུག་དེ་ནས་མང་པོ་ཅིག་ཞུ་དུ་ན་ད་ཚང་མ་དེ་གི་དུས་ཚོད་གལ་ཆེ་རུ་རེད། ད་ཞུ་ན་ཉི་མ་སང་བཞི་ལ་ཞུ་ཐུབ་ཡ་མི་འདུག་དེ་འདྲ་བཟོ་དུས་ད་དེ་ག་ཙམ་ཙམ་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་པ་དང་བོད་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཡོད། བོད་རྒྱལ་ལོ། ཐུགས་རྗེ་ཆེ། གསུང་ཡ། གཅིག་གསུང་དང་། ཡ་ཡ། ད་མིའི་གཙོ་འདྲ་དེ་ག་རེ་ཟེར་ན་དེ་རིང་འདི་ན་ཡིན་ཡ་དེ། གྲོས་ཚོགས་དེ་མགྱོགས་པོ་ཚོགས་དགོས་ཀྱི་འདུག་ད་གྲོས་ཚོགས་ཚོགས་པ་ལ་ནི། ཚོགས་དུས་འདྲ་དེ་ག་འདྲ་ཡིན་ན་ཕྱི་ཟླ་22ཡིན་ན་རེད། 21ཡིན་ན་རེད། སུ་ཁྲི་འདི་ཆགས་ཡོད་འདུག་སུ་ཡག་པོ་རེད་འདུག་མེད་སྐད་ཆ་བཤད་མེད། ང་ཚོར་ག་རེ་རེད་ཟེར་ན་གྲོས་ཚོགས་ཚོགས་བཀའ་ཤག་བསྐྱི་དགོས་འདུག་ཨ་ནི་བཀའ་ཤག་མེད་འཇོག་གྲོས་ཚོགས་མེད་འཇོག་ཁྲིམས་ཞིབ་པ་མེད་འཇོག་དེ་ནས་གྱོང་དེ་ག་རེ་རག་གི་འདུག་ཟེར་ན་གྱོང་དེ་བོད་མི་ས་ཡ་དྲུག་རག་གི་འདུག་དམིགས་བསལ་གྱི་རྒྱ་གར་དུ་བཙན་བྱོལ་ཡོང་མཁན་འབུམ་གཅིག་གཉིས་མ་ཟིན་ས་ཞིག་རེད། ཁྱད་པར་དེ་ཙམ་མི་འདུག་ད་གཙོ་བོ་དེ་ང་ཚོ་བོད་པའི་གི་བདེན་མཐའ་གསལ་ཡ་དང་བོད་ཀྱི་ད་ལས་དོན་སྒྲུབ་ཡ་དེ་ཚོ་ཐོག་ལ་ད་འཐུས་ཤོར་འགྲོ་ཡ་གི་ཉེན་ཁ་འདྲ་ཐུག་ས་རེད། དེ་ནི་ང་ཚོ་མུ་མཐུད་ནས་ལས་འགུལ་འདི་སྤེལ་ཡ་ནི་མགྱོགས་པོ་ཉིད་དེ་ནི་གྲོས་ཚོགས་ཚོགས་བཀའ་ལས་ཀྱི་ཨ་ནི་མུ་མཐུད་ནས་ཕྱག་ལས་གནང་རོགས་བྱ་ཡ་ནི་མ་ཚད་ད་སྲིད་སྐྱོང་གདོང་ཐོན་སྲིད་སྐྱོང་ཡིན་ན་རེད། བཀའ་བློན་གནང་བ་ག་རེ་བྱེད་ཀྱི་ཡོད་ན་རེད། ནི་དམིགས་བསལ་གྱི་ཆོ་ག་ཞེ་དྲག་བར་དུ་མི་སྒེར་ལ་བསམ་བློ་མ་གཏོང་ནི་ལ་བོད་མི་ས་ཡ་དྲུག་གཙོ་བོ་བོད་ནང་ལ་ཡོང་མཁན་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ད་59ནས་ད་བར་དུ་དཀའ་ངལ་འཕྲད་ནི་ལ་བོད། ད་རྒྱ་ནག་དམར་ཤོག་གི་བཙན་ཁང་ནང་ལ་བསྡད་བསྡད་མཁན་ད་མི་སྟོང་ཕྲག་སྟོང་ཕྲག་ཉི་མ་རྟག་པར་རྒྱུ་ཆད་ཡོད་མ་རེད། བོད་དོན་ཐོག་ལ་སོ་སོ་ལས་ཀ་བྱས་ནས་དེ་ཚོ་ལ་བསམ་བློ་ཏོག་ཙམ་གཏོང་ནས་ཨ་ནི་ལས་ཀ་དེ་ཚོ་ཏོག་ཙམ་ཡག་པོ་འདྲ་བྱེད་ཡག་གི་རེ་བ་ཡོད། ཨ་ནི་བཀའ་སློབ་ག་རེ་གནང་ན་ཨ་ནི་མ་འོངས་པར་བཀའ་སློབ་གནང་ན་ཨ་ནི་གང་ཟག་སྒེར་གྱི་བཀའ་སློབ་མེད་པ་བྱས་བཀའ་ཤག་ལྷན་ཚོགས་ཀྱི་བཀའ་སློབ་འདྲ་པོ་གནང་དགོས་ཀྱི་རེད་དྲན་གྱི་འདུག་ཨ་ནི་དེར་ག་འདྲ་ཡིན་ནའང་ལ་རྒྱབ་རྩ་བྱེད་མཁན་ཡོད་ན་རེད། བློ་བརྟན་པ་ཡོད་ན་རེད། བཀའ་ཤག་ཡོད་ན་རེད། ཨ་ནི་སྐུ་ངོ་བཀའ་སློབ་ག་རེ་གནང་ན་ཨ་ནི་བྲིས་འདྲ་པོ་བཟོ། ཨ་ནི་སྐད་ཆ་འདྲ་པོ་བཟོ། ཨ་ནི་ཐོ་འདྲ་པོ་རྒྱག་ནས་ནི་བཀའ་སློབ་གནང་ན་ཡག་པོ་ཡོད་ས་རེད་མ་གཏོགས་ནི་བཀའ་སློབ་ག་ཞུ་མ་ཞུ་གནང་ན་ཨ་ནི་བོད་པ་དེ་ཚོ་སེམས་པ་ལ་ཅིག་མ་བདེ་བ་དང་སོ་སོ་སེམས་པ་སྐྱིད་པོ་མེད་པ་དང་ནི་འདྲ་མི་འདྲ་གི་དཀའ་ངལ་འདྲ་པོ་ཡོང་དུས་ནི་དེ་ཚོ་མ་ཡོང་བའི་ཨ་ནི་རེ་བ་ཡོད། ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་ཡོད། ཐུགས་རྗེ་ཆེ། ལྷན་རྒྱས་གསུང་མཁན་ཡོད་པས། དགོངས་ཚུལ་ཡོད་པས། དགོངས་ཚུལ་གཅིག་གསུངས་དང་། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་གི་རེ་སྐུལ་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཚང་དེ་ལ་རེ་སྐུལ་ག་རེ་ཞུ་ཡ་ལབ་པ་ཡིན་ན། ད་ང་ཚོ་བོད་ནང་ལོགས་ཀྱི་ཨ་ནི་བོད་རིགས་སྤུན་ཟླ་དེ་ཚོ་གིས་སོ་སོ་གི་གཟུགས་པོ་མེ་སྲེག་བཏང་བའི་ཐོག་ནས་ཨ་ནི་རྒྱལ་ཁབ་སླར་གསོ་དང་མི་རིགས་འཐབ་རྩོད་དེ་བྱས་དང་བྱེད་བཞིན་པ་རེད། དེ་ཡིན་དུས་ཚང་མ་ལ་ཨ་ནི་རྣམ་པ་ཚང་གིས་ཨ་ནི་རྐུབ་བཀྱག་དེ་སོ་སོ་རྐུབ་བཀྱག་གཅིག་པུ་དོན་དག་ལ་ཨ་ནི་དེ་འདྲས་བྱས་ནས། དབང་འཛིན་བྱས་བྱས་ཨ་ནི་མ་བསྡད་རོགས། འདི་ཚོ་གང་ཚང་སོ་སོ་སོ་གི་ད་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་མར་བསྡད་རོགས་བྱོས། ཨ་ནི་སྤྱིར་བཏང་གི་ད་ལྟ་འདྲ་བོ་བྱས་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུངས་དང་གསུང་བཞིན་པ་རེད། ང་ཚོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ག་ས་ག་ལ་བོད་པ་ལ་རོགས་པ་བྱེད་བསྡད་ཡ་དེ་ང་ཚོ་བོད་པ་དེ་ཚོ་རྣམ་པ་མཛད་དྲགས་ནས་མ།